ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གཟིགས་མཁན་དང་གསན་མཁན་རྣམ་པ་ཚོ་ལ་ཡ་འཚམས་འདྲི་ཞུ་གི་ཡིན། ང་ཀརྨ་རྒྱ་མཚོ་ཡིན། ད་རིང་ལས་རིམ་འདིའི་ཐོག་ལ་ཡ་ཡུ་རོབ་བོད་མི་མང་སྤྱི་འཐུས་དང་སི་པེན་བོད་ཀྱི་ཁང་པའི་འགན་འཛིན་ཐུབ་བསྟན་དགེ་ལེགས་ལགས་གདན་འདྲེན་ཞུས་ཡོད། ཨ་ནེ་ཐུབ་བསྟན་དབང་ཆེན་ལགས་གདན་འདྲེན་ཞུས་ཡོད། ཨ་ནེ་ཐུབ་བསྟན་དབང་ཆེན་ལགས་ང་ཚོའི་ལས་རིམ་ཐོག་ལ་ཡ་ཐོག་མ་ཕེབས་ཡ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་ནེ་རྩ་བའི་ད་བར་ལམ་ནས་སི་པེན་ནང་ལ་ཡ་རྒྱ་ནག་གི་དབུ་ཁྲིད་རྣམ་པ་ཚོའི་ཐོག་ལ་ཡ་ཁྲིམས་གཏུག་གི་ལས་འགུལ་དེ་བྱུང་བའི་རྗེས་ལ་ཡ་ཨ་ནེ་སྐུ་ཞབས་དང་སྐུ་ཞབས་ལས་འགུལ་སྐོར་ལ་ཡ་ཕལ་ཆེར་རྒྱལ་སྤྱིའི་བརྒྱུད་ལམ་ཁག་ཐོག་ལ་ཡ་གླེང་སྟེགས་བགྲོ་གླེང་ཚུལ་དུ་གནས་ཚུལ་མང་པོ་ཕྱིན་ཚར་བ་རེད། བྱས་ཙང་དེ་རིང་ལས་རིམ་འདིའི་ཐོག་ལ་ཡ་བསྐྱར་དུ་ཕེབས་ལ་ཡ་ཐུགས་རྗེ་ཆེ་ཞུ་དང་ཨ་ནི་ང་རང་གི་ག་རེ་ཟེར་བ་ད་གཅིག་བྱས་ན་དྲི་བ་ཁ་ཤས་གཞན་དག་གིས་དྲིས་ཨ་ཡོད་བསམ་པ་ཁ་ཤས་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། ཐུགས་རྗེ་གནང་ལགས། ཨ་ནི་ཐོག་མ་འདི་ཞུ་འདོད་བྱུང་། ད་ཚང་མ་ལོག་གི་སྐུ་ཞབས་སི་པེན་ལ་ཕེབས་ནས་ལོ་30་ཙམ་ཕྱིན་པ་རེད། ཨ་ནི་ཕྱག་ལས་འདི་གནང་རེད། གནང་རེད་མེད་མེད་གནང་འདུག་བ། ངས་བཀའ་ཐོག་མ་དེ་བཀའ་ལན་ཅི་གནང་ན། ཨ་ནི་ལོ་30་གོང་ལ་ཡ་ཨ་ནི་རྣམ་རྒྱལ་གྲྭ་ཚང་ནས་ཕ་གི་ལ་ཕེབས་དགོས་ཡ་གི་གནས་ཚུལ་དེ་ག་རེ་ཆགས་པ་རེད། ལགས་སོ། ད་ཐོག་མ་དེ་རེད། ད་རྣམ་རྒྱལ་གྲྭ་ཚང་སྐུ་ཞབས་ཡིན་པའི་ཆ་ནས། ཨ་ནི་ཕ་གིར་བསྡད་པའི་སྐབས་ལ་ང་དེ་རྣམ་རྒྱལ་གྲྭ་ཚང་གི་ད་དབྱིན་དྲུང་འདྲ་པོ་ཅིག་ད་དབྱིན་ཇི་ཡག་པོ་འདྲ་པོ་ཅིག་ཡིན་པའི་སྐད་ཆ་བྱས་བྱས་འདུག་སེ་ཡིག་ཚང་ནང་བསྡད་ཀྱི་ཡོད་རེད། དེ་སྐབས་ལ་ད་དབྱིན་ཇི་དེ་དངོས་གནས་ཆ་ཚང་བ་ཅིག་ང་རང་ཤེས་ཀྱི་ཡོད་རེད་པས་ཟེར་ན་མཐའ་འཁྱོལ་གྱི་མི་འདུག་དེའི་སྐབས་དེར་ཨ་ནི་བླ་མ་བཟོད་པ་རིན་པོ་ཆེ་ཁོ་རང་ཚོའི་ཆོས་ཚོགས་ཀྱི་གསུང་སྒྱུར་རེ་བསྩལ་གནང་གི་ཡོད་རེད། དེ་འདྲའི་སྐབས་དེར་ཨ་ནི་ང་རང་གི་བསམ་བློ་ལ་གཅིག་གི་ཕྱི་རྒྱལ་དུ་བ་ཕྱིན་བྱས་ང་རང་དབྱིན་ཇི་ཡར་རྒྱས་བཏང་ཡ་ཅིག་དང་ཨ་ནི་ནང་ཆོས་ཅིག་བསྒྱུར་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་བྱས་འདུག་བྱས་བྱས་དགོངས་པ་བསམ་བློ་ཅིག་སླེབས་བྱས་ཨ་ནི་དེ་གྲྭ་ཚང་ལ་དགོངས་པ་ཞུས། ཨ་ནི་དེ་མཐའ་མ་མཐའ་མ་དེ་རྒྱལ་བ་རིན་པོ་ཆེ་དགོངས་སྐོར་ཞུས་བྱས་རྒྱལ་བ་རིན་པོ་ཆེ་ཨ་ནི་དེ་འགྲོ་ན་ཡག་པོ་འདུག་ཨ་ནི་དེ་ལོ་མང་པོ་མེད་པ་བྱས་ལོ་3་ཙམ་རིང་ག་ཕྱི་རྒྱལ་ཕྱིན་པ་ཡིན་ན། ཨ་ནི་སོ་སོའི་ཅིག་ཤེས་པ་དེ་ཚོ་ཅིག་གཞན་ལ་ཅིག་བཤད་ཐུབ་ཡ་ཅིག་དང་སོ་སོ་ཡིན་པ་ཡིན་ན་ཡང་གཞན་གྱི་དངོས་གནས་ཅིག་ཕྱི་རྒྱལ་ཁག་གི་ད་སྦྱང་དགོས་ཡ་མང་པོ་ཡོད་རེད། དེ་ཚོ་སུ་སྦྱང་ཐུབ་ན་ལོ་3་ཙམ་འགྲོ་ན་ཡག་པོ་འདུག་བ་ཅིག་བྱས་ཐོག་མ་དེ་ལོ་3་འགྲོ་ཡ་གི་དགོངས་པ་ད་ལ་དགོངས་པ་ཞུས་པ་རེད། ད་ལོ་3་དེ་ལོ་30་ལ་བརྒལ་བ་རེད་བ། ད་མིན་དེ་ནས་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཤག་ད་སྐབས་མཚམས་དེ་འདི་ཞུ་འདོད་བྱུང་། བོད་ཀྱི་ཁང་པ་དབུ་འཛུགས་གནང་རེད། ད་ལྟའི་འགན་འཛིན་གནང་གི་ཡོད་རེད། ཕྱག་ལས་མང་དག་ཅིག་གནང་གི་ཡོད་པའི་ང་ཚོ་གནས་ཚུལ་གོ་སོང་། བྱས་ཙང་འདས་པའི་ལོ་སྟོད་ཟླ་འདིའི་ནང་ལ་ད་ཅིག་སི་པེན་ཐ་ན་ཡུ་རོབ་ནང་ལ་ཡ་བོད་ཀྱི་ཁང་པའི་ཐོག་ནས་ཨ་ནི་ཕྱག་ལས་ག་རེ་ཟེར་བ་ད་ག་ཚོད་གྲུབ་སོང་བསམ་འདྲ་ཅིག་གས་སོང་ཨ་ཡི། ལགས་རེད། ད་དེ་གཙོ་བོ་དེ་ང་ཚོ་དེ་ཆོས་ཚོགས་ཀྱི་ད་སྐད་སྒྱུར་ཅིག་བྱེད་པའི་སྐབས་དེ་ཨ་ནི་འདི་གཞུག་དེ་མཐའ་མ་དེ་ལོ་3་མགྱོགས་པོ་ཆགས་ཚར་འགྲོ་བ་རེད། འདི་ནས་རྒྱལ་བ་རིན་པོ་ཆེ་དགོངས་པ་ད་ཅིག་མཇལ་ཁ་ཞུས་རྗེས་དགོངས་སྐོར་ཞུས་པ་རེད། དེ་སྐབས་དེ་རྒྱལ་བ་རིན་པོ་ཆེ་ད་སི་པེན་འདི་ག་ཟེར་ད་ཡེ་ཤུ་གི་རྒྱལ་ཁབ་ཆེན་པོ་ཅིག་ཡིན་པ་ཅིག་དང་ང་ཚོ་ནང་པ་དེ་ཡང་ཤུགས་ཆེན་པོ་བྱས་ཞེ་པོ་ཆེན་པོ་བྱས་པ་ཡིན་ན་དཀའ་ངལ་ཡོང་སྲིད་ཀྱི་རེད་ད། བྱས་ཙང་ད་ཆོས་ཚོགས་དེ་འདུག་གནས་སྐབས་དུ་བཞག་རྗེས་ཨ་ནི་བོད་ཀྱི་རིག་གཞུང་གི་ཐོག་ནས་ཅིག་བྱེད་ཐུབ་པ་ཡིན་ན། དེ་ཡག་པོ་འདུག་ཨ། བོད་ཀྱི་རྩ་དོན་ཐོག་ལ་ཕན་གྱི་རེད་ལ། ཨ་ནི་བོད་ཀྱི་གནས་སྟངས་འདི་ཚོ་ཚང་མ་ཤེས་བྱ་བྱེད་ཡ་དང་བོད་ཀྱི་རིག་གནས་ཐོག་ལ་འགྲེལ་བཤད་རྒྱག་ཡ་ཡག་པོ་འདུག་ཨ་ཞེས་བོད་ཀྱི་རིག་གཞུང་ཐོག་ལ་ཨ་ནི་ག་ཤུགས་རྒྱབ་ན་ཡག་པོ་འདུག་ཟེར་བཀའ་སློབ་ཕེབས་པ་རེད། ཕེབས་པ་ནང་བཞིན་གྱི་ཨ་ནི་སོ་སོས་ཐབས་ཤེས་བྱས་བྱས་མཐའ་མ་དེ་བོད་ཀྱི་ཁང་པ་ཞེས་བྱས་འདུག་རྒྱལ་བ་རིན་པོ་ཆེ་ད་ཅིག་དབུ་འབྱེད་གནང་ཡ་གི་གོ་སྐབས་རག་པ་རེད། དེ་བྱས་ད་ལྟ་བར་ད་ལོ་ད་ལོ་20་ཐམ་པ་འཁོར་གྱི་ཡོད། བོད་ཁང་བཙུགས་བྱས་1994་བཙུགས་པ་རེད། ད་2014་ཟེར་དུས་ག་ནས་ལོ་20་ཐམ་པ་ཏག་ཏག་འཁོར་གྱི་ཡོད། ལོ་20་ཐམ་པའི་ནང་ལོགས་ལ་རེད། ད་ལྟ་གསུངས་པ་ནང་བཞིན་རེད། གང་ལ་གང་འཚམ་ཅིག་ལ་འོང་ད་སྤྱི་ཚོགས་ཀྱི་ཞབས་ཕྱི་དང་དེ་ག་བོད་མི་མང་གི་ད་ཆེད་དུ་ང་ཚོ་ཅིག་གི་ག་རེ་ཟེར་རེད། ཕྱོགས་གཅིག་ནས་ད་དྲིལ་བསྒྲགས་རེད་བ། བོད་ཀྱི་རྩ་དོན་ཐོག་ནས་རེད། ཕྱོགས་གཅིག་ནས་ང་རང་སྤྱི་ཚོགས་ཐོག་ནས་ད་རྒྱ་གར་གྱི་གཞིས་ཆགས་ཁག་དང་ད་ཅིག་རྒན་གསོ་ཁང་དེ་ག་ནང་བཞིན་གྱི་དགོན་པ་ཁག་དེ་ག་ནང་བཞིན་གྱི་སྤུ་གུ་སློབ་ཡོན་ཐོག་ནས་ང་ཚོ་སྤུ་གུ་ཕལ་ཆེར་1000་ཙམ་ཞིག་ཏུ་སྦྱིན་བདག་བྱེད་ཐུབ་ཡ་དང་རྒན་གསོ་ཁང་རྒྱབ་ཐུབ་ཡ་དང་དེ་འདྲའི་གི་ཐོག་ནས་ད་སྤྱི་ཚོགས་ཀྱི་ཞབས་ཕྱི་ཨོ་ཙམ་ཞུས་པ་ཡིན་བསམ། ཨ་ནི་གཙོ་བོ་དེ་སི་པེན་ནང་ལ་ང་ཚོ་བོད་པ་ཡོད་མ་རེད། ང་རང་བོད་པ་ཐོག་མར་ཆགས་པ་རེད། དེ་ང་རང་ཚོ་བོད་པ་ཚང་མ་ལ་འགན་ཅིག་ཡོད་པ་ཡིན་དུས་ད་དེ་ག་རེ་བྱེད་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཡ་ཅིག་དང་བོད་གཞུང་གི་དངོས་གནས་ཅིག་གི་ང་རང་ཚོའི་ཞབས་ཕྱི་ཅིག་ཞུ་ཐུབ་ན་བསམ་བྱས་དེ་འདྲའི་བསམ་བྱས་ད་སི་པེན་ནང་ལོགས་ལ་བོད་ཀྱི་གནས་སྟངས་དེ་ཕར་གསལ་བཤད་བྱེད་ཡ་དང་ནང་ཆོས་ངོ་སྤྲོད་ཞུ་ཡ་འདྲ་པོ་དང་དེ་འདྲའི་ཐོག་ནས་ད་ཞེ་དྲག་གི་ག་ཟེར་རེད། ལས་དོན་དེ་ཚོ་གཙོ་བོ་གཅིག་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་སྨོན་འདི་རེད་ལ། ཨ་ནི་སོ་སོའི་ངོས་ནས་ཧུར་ཐག་པ་ཐག་བྱས་བྱས་ད་ལྟ་དང་གྲུབ་འབྲས་ཡག་ག་ཐག་ཆོད་ཅིག་སོ་སོ་འདོད་པ་ཁེངས་པ་ཅིག་བྱུང་སོང་བསམ་གྱི་ཡོད། ལགས་ལགས། ཐུགས་རྗེ་གནང་། ད་དེ་ནས་དེ་རིང་གི་ག་རེ་ཟེར་རེད། གནད་དོན་གཙོ་བོ་འདི་ཡིན། ད་མི་བར་ལམ་ལ་ཡ་ད་སྔར་བྱུང་མ་མྱོང་བའི་གཏམ་བཟང་ཞུས་ན་འགྲིག་གི་མེད་འགྲོ། མི་བོད་པའི་ལས་འགུལ་ཐོག་ལ་ཡ་ཕྱི་རྒྱལ་གྱི་མི་སྣ་སྒྲིག་འཛུགས་གཞུང་དང་གཞུང་འབྲེལ་མ་ཡིན་པའི་བོད་པའི་རྩ་དོན་ཐོག་ལ་ཡ་ད་ཕྱར་གྲུ་མཉམ་འདེགས་ཀྱི་ལས་འགུལ་སྣ་ཚོགས་ཅིག་སྤེལ་ཡོད་དང་ཆབས་ཅིག་ལ་ཡ་ཨ་ནི་རྒྱ་ནག་གི་དབུ་ཁྲིད་རྣམ་པ་ཚོ་བོད་ནང་གདུག་རྩུབ་དྲག་གནོན་བྱས་པའི་ཐོག་ལ་ཡ་ད་ཁྲིམས་ས་ལ་སྐྱེལ་ས་ཨ་ཡོད། སྐྱོན་བརྗོད་བྱས་ཨ་ཡོད། ངོ་རྒོལ་བྱས་ཨ་ཡོད། སྣ་མིན་སྣ་ཚོགས་གནང་གིན་གནང་བའི་མུ་ལ་ཡ་རྣམ་པ་ཚོས་མི་ད་2005་ཙམ་ནས་གང་ལྟར་རྒྱ་ནག་གི་སྲིད་འཛིན་ཟུར་པ་ཅང་ཙེ་མིན། ཧུའུ་ཅིན་ཐའོ། ལི་པང་གིས་གཙོས་པའི་གང་ལྟར་ད་དབུ་ཁྲིད་དགུ་ཙམ་ལ་ཡ་དངོས་སུ་ཨ་ནི་སི་པེན་གྱི་ཁྲིམས་གཞི་ཞིག་ལག་ལེན་བསྟར་ནས་ཁྲིམས་ཁང་ཞིག་ནས་ཨ་ནི་ལོ་མང་པོའི་རིང་ལ་ཡ་ཨ་ནི་མི་དེ་ག་གདུག་རྩུབ་དྲག་གནོན་ལ་ཡ་གཉའ་གནོན་ལ་ཡ་ཉེས་ཆད་ཕོག་ཡ་གི་ཁྲིམས་གཞི་ད་བསྟུད་མར་རེ་བ་ཆེན་པོ་གནང་བའི་མཐར། ད་ཟླ་བ་གཉིས་གོང་ལ་ཡ། རེས་གཟའ་ལྷག་པ་ཅིག་ཉིན་ཀ་ཡིན་པ་ཡིན་རེད་བ། རེས་གཟའ་ལྷག་པ་ཅིག་ཉིན་ཀ་ལ་ཡ་གཏམ་བཟང་མི་དེ་དངོས་སུ་ངོས་བཞེས་གནང་བའི་གནས་ཚུལ་བཟང་པོ་ཅིག་ཏན་ཏན་བྱུང་བ་རེད། དེ་ག་རེ་ཟེར་ཐོག་མར་སྤེལ་བ་ན་དེ་བར་ལ་ཡ་ད་གྲུབ་འབྲས་དེ་འདྲ་ཡོང་གི་རེད་དགོངས་ཨ་ཡོད། ལགས་རེད། ད་དེ་དངོས་གནས་ཅིག་གི་ཁྲིམས་གཏུག་བྱས་ཟིན་དུས་ཚོ་ལས་སླ་པོ་ཁྱོན་ནས་མ་རེད། དེ་ལྷག་པར་དུ་རྒྱལ་སྤྱིའི་གི་ཁྲིམས་གཏུག་བྱས་པ་ཡིན་དུས་ད་སི་པེན་དེ་ཡང་ལུང་པ་དེ་འཛམ་བུ་གླིང་གཞན་པ་དང་མི་འདྲ་བ་རེད་བ། དེ་འདི་འདྲ་གི་ཡང་ཁྲིམས་ལུགས་ཡོད་པ་ཅིག་རེད་ཤག་དེ་ང་ཚོས་ཧ་གོ་བའི་ཐོག་ནས་ད་2005་ཙམ་པ་ནས་ཨ་ནི་དཔེ་བླངས་ས་འདྲ་བོ་དེ་ད་ལྟ་ཆི་ལི་གི་རྒྱལ་ཁབ་ཀྱི་ད་དམག་དཔོན་ད་ལྟ་པི་ནོ་ཅེᱴ་ཟེར་ཁོ་རང་ལ་ཨ་ནི་ཁྲིམས་གཏུག་བྱས་པའི་གནས་སྟངས་ཅིག་ཆགས་པ་རེད། དེ་ང་རང་གནས་ཚུལ་ཧ་གོ་བྱས་ད་འདི་འདྲའི་ཐོག་ནས་ཡིན་པ་ན་ད་བོད་ཀྱི་གནས་སྟངས་འདི་གཅིག་པ་གཅིག་རྐྱང་མ་གཏོགས་འདི་ལས་སྡུག་ག་མེད་ནའི་ཡག་ག་ཡོད་མ་རེད། དེ་ཡིན་དུས་ང་རང་ཚོའི་ངོས་ནས་ཅིག་ཐབས་ལམ་ཅིག་མེད་འགྲོ་ཞེས་ང་ཚོ་གྲོགས་པོ་ཁ་ཤས་ཤིག་ཁ་ཚོ་སྐད་ཆ་བྱས་བྱས་ཨ་ནི་ཁྲིམས་དཔོན་རྣམ་པ་གཅིག་གིས་ཁྲིམས་དཔོན་གཙོ་ཆེ་ཤོས་གཅིག་ཡོད་རེད། ཁོ་རང་མཉམ་དུ་གྲོས་བསྡུར་བྱས་ཁོ་རང་ལ་བཀའ་སློབ་ཞུ་དུས་ག་ནས་ཨ་ནི་ཨོ་འདི་ཐབས་ཤེས་ཡོད་རེད་ད་ཞེས་བྱས་འདུག་གསུངས་ཙང་ང་ཚོ་ཏོག་ཙམ་སྤོབས་པ་འདྲ་པོ་ཞིག་དང་རེ་བ་ཆེན་པོ་ཞིག་བྱུང་བ་རེད། དེ་ནས་2005་དེ་བ་ཅིག་ནས་ཨ་ནི་ད་ནི་དེ་བཙོན་པ་ཟུར་པ་དཔེར་ན་རྟ་ནག་འཇིགས་མེད་བཟང་པོ་ལགས་རེད། དཔལ་ལྡན་རྒྱ་མཚོ་ལགས་རེད། ཨ་ནི་སྐུ་ཞབས་བག་གྲོ་ལགས་རེད། ད་དུང་མང་པོ་ཞིག་བྱས་བྱས་ཕ་གིར་གདན་འདྲེན་ཞུས་བྱས་ཨ་ནི་བཀའ་སློབ་གནང་དུས་ག་ནས་སོ་སོ་གི་དངོས་གནས་མྱོང་ཚོར་ཐོག་ནས་རེད་བ། དངོས་གནས་ཁ་ཡོད་ལག་ཡོད་ཀྱི་ཨ་ནི་བཙོན་ཁང་ནང་ལ་སྡུག་པོ་མྱངས་པ་དང་རེད་བ། དེ་འདྲའི་ཐོག་ནས་གནས་སྟངས་མང་པོ་བཤད་ཡོང་དུས་དཔེ་ཅེ་ཁྲིམས་དཔོན་ཁོ་རང་ཡིད་འཕྲོག་བྱས་རེད་བ། ཨོ་ད་དེ་ཁྱེད་རང་ཚོས་བྱས་པ་ཡིན་ན་བདེན་པ་ཅིག་ཡོང་ས་རེད་ཅེས་འདུག་གསུངས་པ་རེད། དེ་ནང་བཞིན་ང་ཚོས་ད་མུ་མཐུད་བྱས་2006་ནས་ཡང་བསྐྱར་འགོ་བཙུགས་བྱས་ཤུགས་བརྒྱབ་བྱས་ད་ལྟ་བར་དུ་ལོ་8་ཙམ་ནང་ལོགས་ལ་བར་ཆད་མང་པོ་བྱུང་བ་རེད། རྒྱ་མིས་གནོན་ཤུགས་མང་པོ་ཞིག་སྤྲད་བྱས་རེད་བ། མེད་པ་བཟོ་ཡ་ཐབས་ཤེས་མང་པོ་ཞིག་གནང་བ་རེད་དེ། ཡིན་ན་ཡང་ད་སི་པེན་གྱི་ཁྲིམས་དཔོན་རྣམ་པ་ཚོ་དངོས་གནས་དྲང་བདེན་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་བྱས་དེ་མེད་པ་བཟོ་ཐུབ་ཡོད་མ་རེད། དེ་ཡིན་དུས་ག་ནས་འདི་སྐབས་དེ་ཡང་པུ་རུ་པུ་རུ་ཅིག་ཧ་ལམ་བར་ཆད་ཤུགས་ཆེན་པོ་ཞིག་བྱུང་བྱས་མེད་པ་བཟོ་ཡ་བྱེད་དུས་གཙོ་བོ་དེ་ང་རང་ད་སི་པེན་གྱི་མི་སེར་ཡིན་པའི་ཆ་ནས་ད་ལྟ་བར་དུ་བརྒྱུད་ལམ་ཅིག་འགྲོ་ཐུབ་པ་རེད། ད་ཡང་ད་ལྟ་ཉེ་བའི་ཆར་ལ་ཨ་ནི་རྒྱ་མི་གིས་ཡང་བསྐྱར་གནོན་ཤུགས་སྤྲད་བྱས་ཁོང་ཚོ་བོད་མི་སེར་བའི་ལ་ད་རྒྱ་ནག་གི་དཔོན་རིགས་ལ་ཨ་ནི་རྦད་དེ་འཛིན་བཟུང་བྱེད་ཡ་དང་ཉེས་ཆད་བཏང་ཡ་དེ་ཚོ་ད་ཁོང་ཚོའི་བསམ་བློ་ནང་ཚུད་ཀྱི་ཡོད་ས་མ་རེད་བ། རྒྱ་ནག་གི་དེ་ཡིན་དུས་དེ་འདྲའི་ཁོ་རང་ཚོ་ལ་དངོས་གནས་ཅིག་གི་ཚོར་བ་རྣོན་པོ་ཅིག་དང་ཁོ་རང་ཚོ་དཔེ་ཚ་ཁ་ཚིག་གི་ཤོད་ངོ་ཚ་དགོས་ཡ་ཅིག་གནས་སྟངས་ཅིག་འཛམ་བུ་གླིང་ལ་ཆགས་ཡིན་དུས་ད་ནི་གནོན་ཤུགས་ཞེ་དྲག་སྤྲད་དང་སྤྲད་བཞིན་པ་རེད་ཤག་ལགས་རེད། དེ་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཡིན་པ་ཞིག་ཞུ་ཡ་ཡིན། ད་མི་རྒྱལ་ཁ་ཐོབ་པ་རེད། ད་ནི་མི་རྒྱལ་ཁ་ཐོབ་པ་གཞི་བཟུང་གིས་དོན་དངོས་པོའི་ཐོག་ལ་ཡ་རྒྱ་ནག་གི་དབུ་ཁྲིད་དེ་ཚོ་སི་པེན་ལུང་པ་ལ་ཡ་བཀའ་འགུག་ཐུབ་ཡ་དང་བཙོན་ཁང་བཅུག་པ་ལ་སོགས་པ་དེ་འདྲ་དེ་ཡོང་གི་མ་རེད་དེ། གང་ལྟར་དེ་ད་རྒྱ་ནག་གི་གཏམ་ལ་ཡ་གང་ལྟར་གནོད་ཡ་གི་ལས་འགུལ་ཆེན་པོ་གང་ལྟར་དམིགས་ཡུལ་ཆེན་པོ་ཅིག་དེ་འགྲུབ་པ་ཅིག་ལ་ང་ཚོས་ཞུ་དགོས་རེད་བསམ་གྱི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་སྐུ་ཞབས་གསུངས་པ་གཞི་བཟུང་གིས་སྔོན་ཆད་ལས་ཀྱང་རྒྱ་ནག་གི་སྟོབས་ཤུགས་ངོམ་ནས་འོ་ད་སི་པེན་གཞུང་དང་ཁྲིམས་རྩོད་པ་དང་ཚང་མ་ཐོག་ལ་ཡ་ད་སྐུ་ཞབས་དང་བརྗོད་མི་དགོས་རེད་མ་གཏོགས་གནོན་ཤུགས་ཅིག་སྤྲད་དགོས་རེད། ང་ཚོས་ད་ལྟའི་གནས་ཚུལ་གསར་པ་གོ་ཡ་ལ་ཡ་ད་རིང་གནས་ཚུལ་འདིའི་རྐྱེན་པས་སླད་ཕྱིན་ཆད་ལ་ཡ་དེ་རིགས་མ་ཡོང་གི་ཆེད་དུ་ད་སི་པེན་གཞུང་གིས་རྒྱ་ནག་གི་གནོན་ཤུགས་འོག་ལ་ཡ་ཨ་ནི་ད་ལྟའི་ཁྲིམས་གཞི་དོན་ཚན་23་པ་དེ་མ་རེད་པས་ལོ། ལགས་རེད། དེ་ལ་ཡ་སླད་ཕྱིན་ཆད་ནས་འགྱུར་བ་བཏང་ནས་གང་ལྟར་རྒྱ་ནག་གི་གནོན་ཤུགས་འོག་ལ་ཡ་འདི་འགྱུར་བ་འགྲོ་ཡ་གི་བཟོ་ལྟ་ཡོད་པའི་ད་ལྟ་མི་ད་ཕྱི་ཟླ་དང་པོའི་ནང་དུ་བ་གླེང་སློང་ཡོང་གི་འདུག་བ། དེ་ཨ་ལེ་དེ་གྲུབ་འབྲས་སོན་གི་ཡོད་ན་མེད་ན། ཨེ་དེ་གི་ད་ལྟའི་ཐག་གཅོད་བྱས་པ་དེ་ལ་ཡང་བཀའ་ཕྱིར་ལོག་ཞུ་ཡ་ལ་སོགས་འགྱུར་བ་བཏང་གི་རེད། འདི་དེ་མོ་གནས་གི་རེད་པས། དེ་རེད། ཉེ་ཆར་ཡིན་མིན་ན་སི་པེན་སྲིད་འཛིན་གྱི་དུ་བ་གསར་ཤོག་ནང་བཀོད་བཞག་སྤྱི་ཟླ་དང་པོའི་ནང་ལ་ཨ་ནི་ཁྲིམས་འགྱུར་བ་ཞིག་བཏང་གི་ཡིན་ཟེར་བྱས་འདུག་ཁོ་རང་གསལ་པོ་གསུངས་ཡོད་རེད། གསུངས་པའི་རྗེས་ཉི་མ་རྗེས་མ་དེ་ག་རང་ལ་ཁོ་རང་ཚོའི་ད་ཕྱོགས་འགལ་ཚོགས་པ་ཆབ་སྲིད་དངོས་གནས་ཤུགས་ཆེན་པོ་ཞིག་རེད། ཁོ་རང་ཚོས་ཀྱི་ལམ་སང་དེ་དགག་པ་བསྐྱོན་སོང་རེད་བ། འདི་ང་ཚོས་ངོས་ལེན་བྱེད་ཐུབ་ཀྱི་མ་རེད། མི་སྒེར་པ་གཅིག་གི་གནས་སྟངས་གཅིག་གི་ལ་བལྟས་རྗེས་ཨ་ནི་ང་ཚོ་སི་པེན་གཞུང་གིས་ཨ་ནི་ཁྲིམས་འགྱུར་བ་བཏང་གི་ཡིན་ཟེར་དེ་ཧ་ལས་གང་མིན་ཚད་ཀྱི་ང་ཚོ་བསམ་བློ་ནང་ཤོང་ཐུབ་ཀྱི་མི་འདུག་འགྱུར་བ་བཏང་ན་ང་ཚོ་ངོས་ལེན་བྱེད་ཀྱི་མེད། དེ་ལ་རྒྱབ་སྐྱོར་མེད་ཟེར་ཅེས་གསལ་པོ་གསུངས་པ་རེད། གསུངས་པ་ནང་བཞིན་གྱི་ད་གནོན་ཤུགས་དེ་ཤུགས་ཆེན་པོ་བྱས་རྗེས་སི་པེན་གཞུང་གིས་འགྱུར་བ་བཏང་དགོས་ཕལ་ཆེར་དགོངས་ཀྱི་ཡོད་ཀྱི་རེད། ཡིན་ན་ཡང་བཏང་ཐུབ་ཀྱི་རེད་བསམ་གྱི་མི་འདུག་ ད་དེ་ཡས་ཅིག་སི་པེན་གཞུང་གིས་མ་གསུངས་པ་ཡིན་ནའི་འདི་ལ་དཔག་པའི་ད་གྲོས་ཚོགས་ནས་ཅིག་ཐག་གཅོད་ཅིག་གནང་དགོས་ཀྱི་ཡོད་རེད། དེ་ནས་གཙོ་བོ་དེ་ཁྲིམས་དཔོན་རྣམ་པ་ཚོས་ཀྱིས་ཉན་མ་ཉན་འདི་ལ་རག་ལས་ཀྱི་ཡོད་དུས། ད་ད་ལྟ་ང་ཚོ་རེད། བདུན་ཕྲག་གཅིག་གཉིས་ནང་ལོགས་ལ་ང་ཚོ་འདི་ལ་ཤུགས་བརྒྱབ་བྱས་རེད་བ། ཨ་ནི་འདི་འགྱུར་བ་བཏང་མ་ཐུབ་པ་ཅིག་ང་ཚོ་གིས་བཟོ་ཡ་གི་འཆར་གཞི་བཏིང་གི་ཡོད་ལ། ཨ་ནི་བཏིང་པ་ནང་བཞིན་གྱི་དངོས་གནས་ཅིག་འགྱུར་བ་བཏང་ཐུབ་ཀྱི་མ་རེད་བསམ་པའི་ང་ཚོ་ཡིད་ཆེས་བརྟན་པོ་ཅིག་ཡོད། ལགས་ལགས། ད་མི་དམངས་གཙོའི་སྤྱི་ཚོགས་ནང་ལ་དྲང་བདེན་ལྷག་པར་དུ་ཁྲིམས་ཐོག་ལ་ཕེབས་མཁན་ཚོས་ལས་སླ་པོ་ལས་སླ་པོ་དེ་ཏན་ཏན་ཡོད་ཀྱི་མ་རེད། གང་ཞིག་མེད་སོ་སོའི་ཆེ་མཐོང་ལ་རྒྱ་ལ་ཏན་ཏན་ཐུག་པ་ཡོད། ད་འདི་མཐའ་མཇུག་ག་རེ་བྱས་ནས་མ་བྱས་ནས་ད་རིང་འདིའི་རྒྱུ་མཚན་ལ་བརྟེན་ནས་སི་པེན་གྱི་དཔེ་འདྲ་བོ་ཞིག་བཞག་པ་རེད་བ། དེ་ལ་བརྟེན་ནས་ཡུ་རོབ་སྤྱིའི་ནང་ལ་ཡ། དཔེར་ན། དེ་འདྲའི་གི་ཁྲིམས་ལུགས་རྒྱལ་ཁབ་མང་པོའི་ནང་ལ་ཡོད་ཀྱི་རེད། ལག་ལེན་འཁེལ་ནས་མ་དགོས་པ་ཅིག་སྐུ་ཞབས་དགོངས་ཚུལ་ལ་ཡ་གཅིག་ཡུ་རོབ་ཁུལ་གྱི་རྒྱལ་ཁབ་གཞན་དག་ཚོས་ལམ་ལུགས་ཁྲིམས་སྲོལ་དེ་ཚོ་ཡོད་པ་ཚོས་སི་པེན་ལ་དཔེ་བླངས་ནས་རྒྱལ་ཁབ་དེའི་ནང་ལ་ཡོད་པའི་བོད་མི་ཚོས་ནས་རེད། རྒྱལ་ཁབ་དེའི་ནང་ལ་ཡ་ཁྲིམས་རྩོད་པ་ཚོས་དཔེ་བླངས་ནས་གཅིག་བྱས་ན་ང་ཚོ་བོད་པ་ཙམ་མ་ཡིན་པའི་ད་མི་གྲངས་ཉུང་མི་རིགས་ཐོབ་ཐང་སྐོར་ལ་ཡ་རྩོད་པ་ཡོད་པ་མི་རིགས་མང་པོ་ལ་ཡོད་རེད། གཅིག་བྱས་ན་སི་པེན་དེ་རྒྱལ་ཁབ་གཞན་གྱི་དཔེ་བླངས་ཡ་འདྲ་ཆགས་ཡ་གི་བཟོ་ལྟ་གཟིགས་ཀ་ཡོད། ད་དེ་ད་ལྟའི་བར་དུ་ཅིག་བལྟས་ཡོང་དུས་ཀ་ནས་ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་དེ་ལ་ཡི་དེ་འདི་གི་ཡང་ཅིག་གི་ཁྲིམས་གཏུག་བྱས་ཡ་དེ་ཞེ་དྲག་གི་ལུགས་སྲོལ་ཞིག་མེད་པ་འདྲ་ཅིག་དང་། དེ་གཙོ་བོ་ཅིག་སི་པེན་དེ་དམིགས་བསལ་ཅིག་ཆགས་བསྡད་པ་འདྲ་ཅིག་གནས་སྟངས་ཆགས་བསྡད་ཤག་ཡིན་པས་ན་འདི་སི་པེན་གྱི་དེ་མིག་དཔེ་དངོས་གནས་བཟང་པོ་ཅིག་སྟོན་བྱས་རེད་བ། ཨ་ནི་ཅིག་དངོས་གནས་འགྲོ་བ་མིའི་ཐོབ་ཐང་དང་དྲང་བདེན་རང་དབང་ལ་ཨ་ནི་ཅིག་དངོས་གནས་ཅིག་གི་ཤུགས་ཡོད་པ་དང་ཤུགས་རྒྱབ་དགོས་ཀྱི་ཡོད་པ། དེ་ལ་རྒྱབ་སྐྱོར་གནང་དགོས་ཀྱི་ཡོད་པ་དེ་སི་པེན་གྱི་ཁྲིམས་ཁང་ནས་གསལ་པོ་ཅིག་གསུངས་རྗེས། ད་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ལ་དེ་དོ་སྣང་ཤུགས་ཆེན་པོ་གནང་གི་འདུག་རེད་བ། གནང་བ་མ་ཟད་པའི་ཁོ་རང་ཚོས་ཀྱི་ད་དེ་དགོངས་པ་བཞེས་བྱས་དེ་ཐབས་ལམ་དེ་ཡོད་དམ་མེད་ད་ལྟ་བརྟག་དཔྱད་གནང་དང་གནང་བཞིན་པ་ཡིན་ས་རེད། དེ་ཡིན་དུས་ཀ་ནས་ད་ཟླ་བ་གཅིག་ནང་ལོགས་དེ་ལ་ང་ཚོ་དེ་ད་ཡུ་རོ་པིན་ད་ཡུ་རོབ་སྤྱི་དོན་ད་ཕ་གིའི་སྦེལ་ཇམ་ཡོད་པ་ཡིན་དུས། ཨ་ནི་ཡུ་རོབ་གྲོས་ཚོགས་ནས་ཡིན་ན་ད་ང་ཚོ་ཕ་གིའི་འདིའི་སྐོར་ལ་ཁྲིམས་གཏུག་འདིའི་སྐོར་ལ་ཕ་གིའི་བཀའ་མོལ་གནང་ག་འགྲོ་ཡ་གི་སྤྱི་བཏང་ད་ལྟ་གྲ་སྒྲིག་ཅིག་གནང་དང་གནང་བཞིན་པ་རེད་ཤག་དེ་ཡིན་དུས་ཀ་ནས་འདི་ལ་དངོས་གནས་མི་ཚང་མས་ཀྱི་བསྔགས་བརྗོད་ད་དངོས་གནས་ཁ་སོ་རེད། འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་རྩིས་མེད་བཏང་མཁན་ཅིག་ཡིན་ན་ནི་ད་བསྔགས་བརྗོད་བྱེད་ཐུབ་ཀྱི་མ་རེད་བ། དེ་མིན་པའི་གི་དངོས་གནས་མི་སུ་དང་སུ་ཡིན་ནའི་ཆབ་སྲིད་པ་ཡིན་ནའི་རེད། མི་སྒེར་པ་དེ་འདྲ་ཡིན་པ་ཡིན་ནའི་ད་ནི་དངོས་གནས་ཀྱི་ཁོང་ཚོ་སེམས་ནང་ལོགས་ལ་སི་པེན་གྱི་ཁྲིམས་ཁང་གིས་རྒྱ་ནག་དཔོན་རིགས་ཚོ་ལ་ཁྲིམས་གཏུག་བྱས་པ་དེ་ཧ་ལས་པའི་གི་ཁོ་རང་ཚོ་དགའ་ཚོར་ཅིག་དང་བསྔགས་བརྗོད་ཤུགས་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་དེ་ལ་དཔག་པའི་ད་ལུང་པ་མང་པོ་ཅིག་གིས་དེ་ལ་དཔེ་བསྟན་བྱས་ག་ལེ་ག་ལེ་དངོས་གནས་ཅིག་ང་རང་ཚོས་ད་རྒྱལ་ཁ་ཐོབ་དང་མ་ཐོབ་དང་རྒྱ་ནག་དཔོན་པོ་ད་གིན་གསུངས་པ་ནང་བཞིན་རེད། བཙོན་ཁང་ནང་ལ་བཅུག་ཐུབ་དང་མ་ཐུབ། འཛིན་བཟུང་བྱེད་ཐུབ་དང་མ་ཐུབ་ཟེར་ཡ་དེ་གནས་སྟངས་ཁག་པོ་ཆགས་འགྲོ་གི་རེད། ཡིན་ན་ཡང་འདི་ག་སུ་རེད། འཛམ་བུ་གླིང་ཡོངས་ལ་གསལ་བསྒྲགས་གནང་བ་ཙམ་གྱིས་ང་རང་ཚོའི་རྒྱལ་ཁ་ཅིག་རེད་བསམ་གྱི་འདུག་གཏམ་བཟང་ཞིག་རེད་བསམ་གྱི་འདུག་ཡིན་དང་ཡིན། དེ་རིང་ལས་རིམ་འདིའི་ཐོག་ནས་རྩོད་པ་མེད་པ་ཅིག་ག་རེ་ཆགས་པ་ཟེར་ན། བོད་པའི་དོན་དག་ལ་ཡ་སྐུ་ལས་བསྐྱོན་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་ཁྲིམས་རྩོད་ལ་སོགས་པའི་ཆེད་ལས་པ་ཚོ་ལ་ཡ་སེམས་ཤུགས་ཐོལ་པ་ཞིག་དེ་ནི་སྐྱེས་ཡོད་རེད་ལ། ལྷག་དོན་དུ་ང་ཚོ་བོད་རིགས་ཚོ་ལ་ཐད་ཀར་དཔེར་ན་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། དེ་མིན་ང་ཚོ་ཕྱོགས་བཞུགས་བོད་པ་ཚོ་ཡིན་ནའི་ད་ད་ལྟ་བར་དུ་དཀའ་ལས་སྐྱོན་དགོས་པ་རེད། ཁྲོམ་སྐོར་གནང་གི་ཡོད་རེད། ཟས་བཅད་ངོ་རྒོལ་བྱེད་ཀྱི་ཡོད་རེད། ད་བོད་གནས་ཚུལ་དེ་བརྗོད་མ་དགོས་བྱས་ཁ་དེ་ཚོ་ལ་ཡིན་ནའི་ཅིག་ལས་ཀ་ཅིག་མཇུག་སྐྱོང་ནས་བྱས་པ་ཡིན་ན་འབྲས་བུ་ཅིག་སྨིན་གྱི་འདུག་བསམ་པའི་རེ་བ་ཅིག་སྐྱེ་གི་ད་ད་རིང་འདི་གཞི་རྩ་ཆེན་པོ་ཆགས་པ་རེད། ད་དེའི་སྐོར་ཨ་ལ་དེ་བསམ་ཚུལ་ཞུས། ད་དེ་ནས་མེད་ཐུབ་བསྟན་དབང་ཆེན་ལགས་བོད་དོན་དོན་གཉེར་བ་ཅིག་ཡིན་པ་མ་ཟད། ད་བར་ལམ་ནས་བོད་དོན་དོན་གཉེར་བ་ཡིན་པ་ལ་ངོས་འཛིན་བྱས་ནས་མི་མང་གིས་ཡུ་རོབ་ཀྱི་སྤྱི་འཐུས་ལ་ཡང་འདེམས་གནང་རེད། ད་ད་ལྟའི་ཆ་ལ་མི་གྲོས་ཚོགས་ཀྱི་ཁྲིམས་བཟོ་བ་ཡིན་མུས་ཡིན་པ་རེད། དེ་དང་འབྲེལ་བའི་སྐོར་ལ་ཡ་ག་ནས་གཅིག་གཉིས་ཤིག་ཅིག་ཞུ་གི་ཡིན། ད་མི་ང་ཚོ་དམངས་གཙོ་ལམ་ཕྱོགས་འགྲོ་དགོས་པའི་ཆ་ནས་ད་མི་མང་གི་རེ་འདུན་བསམ་འདུན་གྲོས་ཚོགས་ལམ་གྱི་ཐོག་ནས་ཨ་ནི་ཁྲིམས་བཟོ་ལྷན་ཁང་གི་ཐོག་ནས་ད་དབང་བསྒྱུར་དགོས་ཀྱི་ཡོད་རེད། བྱས་ད་བར་དུ་ལ་ཕྱག་ལས་གནང་བའི་སྐབས་དེ་ལ་ཡ་ཨ་ནི་གྲོས་ཚོགས་ནང་ལ་ཡ་ད་ཁྲིམས་བཟོ་གནང་ཡ་ལས་མཚོན་པའི་ལས་དོན་གནང་ཕྱོགས་ཐོག་ལ་ཡ་ད་བར་གྱི་ཉམས་མྱོང་འདྲ་ཅིག་ག་འདྲ་འདྲ་ཅིག་གཟིགས་གནང་གི་ཡོད་ན། རེད་རེད། ད་དེ་ད་ལྟ་གསུངས་པ་ནང་བཞིན་ཡང་ཅིག་ཡུ་རོབ་ནང་ནས་ད་བོད་ཡུ་རོབ་ལ་བོད་པ་མང་རུ་འགྲོ་གི་ཡོད་རེད་མ་གཏོགས་ཉུང་འགྲོ་གི་ཡོད་མ་རེད། དེ་ཡིན་དུས་འདི་ནང་ནས་ད་སྐུ་ཞབས་ཅིག་འདུག་ཟེར་བྱས་ཁོ་རང་ཚོས་ཡུ་རོབ་བཞུགས་མཁན་བོད་པ་ཚོས་ཀྱི་ཡིད་ཆེས་དང་བློས་འགེལ་གནང་བྱས་རེ་བ་ཞིག་གནང་བྱས་ང་འདུག་ཟེར་བདམས་པ་རེད། བདམས་པ་ནང་བཞིན་ངས་ཀྱི་དངོས་གནས་ཀྱི་མི་མང་གི་རེ་བ་དེ་སྟོང་ཟད་དུ་མ་ཕྱིན་པ་བྱས་བྱས་ང་རང་ངོས་ནས་ལྷག་བསམ་རྣམ་དག་གིས་གང་ཐུབ་ཅི་ཐུབ་ཅིག་བྱས་བྱས་འདུག་སེ་ཞབས་ཕྱི་ཞུས་དང་ཞུ་བཞིན་པ་བྱས། དེ་ག་ནང་བཞིན་གྱི་ད་རྡ་རམ་ས་ལ་ཡིན་ན་ཡང་གྲོས་ཚོགས་ཐེངས་གཉིས་འདུག་བཅར་གྱི་ཡོད་རེད། ཨ་ནི་དེ་ག་སུ་རེད། བཅར་བའི་སྐབས་ལ་ཡིན་ན་ཡང་ད་དང་པོ་ལྟ་བ་ལོ་གཅིག་གཉིས་དུ་བ་མགོ་ཡག་པོ་ཚོས་ཀྱི་མི་འདུག་ རེད་བ། གྲོས་ཚོགས་ཀྱི་འགྲོ་སྟངས་ཅིག་ཡོད་རེད། ཁོ་རང་ཁྲིམས་ཀྱི་ཐོག་ནས་འགྲོ་སྟངས་དང་ལྷག་པར་དུ་དེ་ཚོ་ད་ཡིན་ན་ད་ལྟའི་ཆ་ལ་ད་གཞི་ནས་མགོ་རུ་ཚོས་ཡོང་བྱས་དངོས་གནས་ཅིག་གི་གྲོས་ཚོགས་དེ་ད་ལྟའི་སྔ་མོ་དང་མ་འདྲ་བའི་ད་ལྟའི་ཆ་ལ་དངོས་གནས་ཅིག་ཁོར་ཡུག་བཟང་པོ་ཅིག་ཞེ་དྲག་འདུག་དེ་ང་ཚོ་ཆོལ་ཁ་ཆོས་ལུགས་དང་ཐོག་ནས་འཐེན་ཞེན་མེད་པའི་ཐོག་ནས་ལྷག་པར་དུ་ང་ཚོ་ད་ཨ་རི་དང་ཡུ་རོབ་ཀྱི་སྤྱི་འཐུས་བདམས་སྟངས་ཅིག་ཡོད་རེད་བ། དེ་དངོས་གནས་ཧ་ལས་པའི་གི་ང་རང་ཚོ་ཡག་པོ་རེད་བསམ་གྱི་འདུག་ད་ང་རང་ཚོ་ཡིན་མིན་ནས་ང་ཚོ་ཆོལ་ཁ་ནང་ལ་ཚུད་ཀྱི་ཡོད་མ་རེད། ཨ་ནི་ཆོས་ལུགས་ནང་ལ་ཚུད་མེད་དུས་ང་ཚོ་དངོས་གནས་སྤྱི་པའི་མི་ཅིག་དངོས་གནས་ཡིན་བསམ་བསམ་ཅིག་བྱས་བྱས་ད་ལྟ་སོ་སོའི་ངོས་ནས་ལྷག་བསམ་རྣམ་དག་ཅིག་དང་ཨ་ཕི་ནས་ཕར་ལ་ཅིག་གྲོས་ཚོགས་འདྲ་པོ་ཅིག་བཏོན་དགོས་ཀྱི་ཡོད་ན་ཡང་ག་སུ་རེད། གང་ཐུབ་ཅི་ཐུབ་དང་སུ་ལ་ཕན་གནོད་མེད་པའི་ཐོག་ནས་རེད་བ། ཅིག་ལ་གནོད་པ་ཅིག་མེད་པ་ཅིག་ད་ཕན་ང་ཚོ་བསམ་བློ་ག་འདྲ་བཏང་དགོས་ན་ད་ཡུལ་ངོ་རང་ཅིག་མི་མང་གི་དཀའ་ངལ་སེལ་ཡ་ཅིག་ང་རང་ཡང་ཞུ་གི་ཡོད། ང་སྤྱི་འཐུས་ཡིན་པའི་ཆ་ནས་ང་རང་གི་ཁྱེད་རང་ཚོ་གི་གཡོག་པོ་ཡིན་བསམ་གི་འདུག་ད་ཞུ་གི་ཡོད་རེད་བ། ཡིན་ད་ཡིན། ཡིན་ད་གཡོག་པོ་ཡིན་བསམ་གི། ཁྱེད་རང་ཚོ་ཞབས་ཕྱི་ཞུ་མཁན་ཅིག་ཡིན་མ་གཏོགས་གང་ལ་བསྡད་བྱས་མཚམས་མཚམས་སྐུ་ངོ་སྤྱི་འཐུས་མཆོག་ཟེར་སྐུ་ངོ་དང་སྐུ་ངོ་ཟེར་ལབ་མཁན་འདུག་དེ་དེ་སྣང་བ་ཞེ་དྲག་འགྲོ་གི་མི་འདུག་རེད་བ། ལགས་ལགས། སྐུ་ཞབས་ཅིག་ལ་སྐུ་ངོ་ཞུ་ཡིན་དེ་ཡིན་ན་སོ་སོ་ངོས་ནས་ད་ཅིག་དངོས་གནས་ཅིག་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཡ་ཅིག་དང་བོད་གཞུང་གི་དངོས་གནས་ཅིག་དགོངས་པ་ཅིག་སྒྲུབ་ཐུབ་ཡ་ཅིག་གཙོ་བོ་དེ་ང་བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གི་དངོས་གནས་མངོན་འདོད་ཅིག་ཡོད་རེད་བ། དངོས་གནས་དཀའ་ངལ་མྱངས་དགོས་རེད། ཁོ་རང་ཚོ་གི་དངོས་གནས་ཅིག་བསམ་དོན་འགྲུབ་ཡ་ཅིག་དང་རེད་བ། རེ་བ་འགྲུབ་ཡ་ཅིག་དེ་ང་རང་གི་ད་ཅིག་འགྲུབ་ཐུབ་དང་མ་ཐུབ་ད་ལྟའི་ཆ་ལ་ཅིག་རེ་བ་ཆེན་པོ་ཅིག་ཞུ་གི་ཡོད། ལགས་ལགས། ད་ད་བར་དུ་ལ་ཡ་ལོ་གཉིས་ཙམ་ཅིག་སྤྱི་འཐུས་གནང་རེད། དེའི་ནང་ནས་ད་ཅིག་གཟིགས་ཞིབ་གནང་ཡིན་ནའི་གྲོས་ཚོགས་ལ་ཕེབས་ནས་ཅིག་དཔེ་ཅིག་ངེས་བཟུང་ཡ་མེད་འགྲོ། འདི་འདྲ་ཅིག་ཐོག་ལ་ཡ་དངོས་གནས་ལས་དོན་འགྲུབ་སོང་བསམ་པའི་དགའ་བ་སྒོམ་ཡ། ཡང་ན་གནད་དོན་བྱེ་བྲག་པ་འདི་འདྲ་ཅིག་ཐོག་ལ་ཡ་བློ་ཕམ་གྱི་རང་བཞིན་གྱུར་ཡོད་དེ་འདྲ་དཔེ་མཚོན་ཅིག་ངེས་བཟུང་ཡ་ཡིན། ད་ངས་བློ་ཕམ་འདི་འདྲ་ག་ཞེ་དྲག་ཞེ་དྲག་ཞུ་ཡ་ཞིག་མི་འདུག་ཞུས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ང་ནས་ཨ་ནི་ང་དེ་ཅི་ལ་ད་ང་རང་ཅིག་སྤོབས་པ་སྐྱེ་དགོས་ཡ་ཅིག་དང་ང་རང་ཅིག་བྱས་པ་ཡིན་ད་བསམ་བྱས་ཁོ་རང་འདི་ད་དཔེར་ན་ད་ལོ་གཉིས་སྔོན་ནས་ང་ཚོ་བདེན་པའི་མེ་ལྕེ་ཞིག་རེད་བ། བདེན་པའི་མེ་ལྕེ་བྱས་བྱས་ང་རང་ཚོ་དངོས་གནས་ཅིག་གི་ད་བོད་ནང་གི་ང་རང་ཚོ་གི་ག་ཚོད་བོད་རིགས་སྤུན་ཟླ་ད་ད་ལྟ་125ཅིག་དེ་ཚོ་སླེབས་བསྡད་ཀྱི་ཡོད་རེད། རང་ལུས་མེར་སྲེག་ཕུལ་བྱས་རེད་བ། དེ་ཡས་ང་ཚོ་བོད་ཀྱི་རྩ་དོན་ཆེད་དུ་འདུག་གནང་བ་རེད་མ་གཏོགས་ཅིག་ཁོ་རང་ཚོ་སྒེར་གྱི་གནང་ཡོད་མ། ད་དེ་ང་ཚོ་འཛམ་བུ་གླིང་ཡོངས་ལ་ག་ཚོད་རྒྱབ་སྐྱོར་རག་ཡས་དང་ཨ་ནི་དྲིལ་བསྒྲགས་བྱེད་ཡས་ཆེད་དུ་ཨ་ནི་ང་ཚོ་གྲོས་ཚོགས་ནས་ལས་འགུལ་རྩོམ་པ་ནང་བཞིན་གྱི་ང་རང་ངོས་ནས་ཡིན་ན་ཡང་བོད་ཀྱི་ཡུ་རོབ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཡུ་རོབ་རྒྱལ་ཁབ་20རྩ་གྲངས་ཅིག་ནང་ལོགས་ལ་ཕྱིན་བྱས་རེད་བ། འདི་ཨ་ནི་བདེན་པའི་མེ་ལྕེ་དེ་ང་རང་གིས་ཁྱེར་མོ་ཊ་བཏང་བྱས་ཟླ་བ་གཉིས་ལྷག་ཅིག་འདུག་སྐོར་ར་བརྒྱབ་བྱས་ཨ་ནི་མི་མང་དང་མི་མང་ངོ་སྤྲོད་བྱས་དཔོན་རིགས་ཁག་ཡིན་ནའི་རྒྱབ་སྐྱོར་རག་ཐབས་ཅིག་དང་ང་རང་ཚོ་ཡུ་རོབ་ནང་ལ་ཡོད་མཁན་བོད་པ་ཚོ་དང་སྤྱི་འཐུས་སུ་ཡིན་མིན་བོད་པ་སུ་ཡིན་མིན་བོད་པ་ཚོ་གིས་སྤྱི་འཐུས་ངོ་མ་ཤེས་ན་ཏོག་ཙམ་ཁག་པོ་རེད་བ། སྤྱི་འཐུས་ཀྱིས་བོད་པ་ཚོ་ག་རེ་ག་འདྲ་ཡིན་མིན་གནས་སྟངས་ག་རེ་ཡིན་མིན་ཧ་མ་གོ་ནས་དེ་འདྲའི་གི་དམིགས་ཡུལ་དེ་འདྲ་ཟིན་བྱས་འདུག་སེ་བྱས་ང་རང་ངོས་ནས་ཡིན་ན་ཡང་དེ་ཞེ་དྲག་གི་དེ་བྱེད་ཐུབ་པ་དང་འགྲོ་ཐུབ་པ་དེ་ང་རང་སྤོབས་པ་ཡོད་ལ། ཨ་ནི་དེ་ནང་བཞིན་གྱི་མ་འོངས་པ་ཡིན་མིན་ནས་ད་དཀའ་ལས་རྒྱག་དགོས་ཀྱི་ཡོད་པ་ཡིན་ན་དཀའ་ལས་རྒྱབ་ཡག་གི་ད་ངོ་ནས་ཁས་ལེན་ཞུས་པ་ནང་བཞིན་རྒྱབ་རྩིས་ཡོད་ལ། ཨ་ནི་ལགས་འོང་འདི་འདྲ་ཙམ་ནས། ལགས་ལགས། ཐུགས་རྗེ་གནང་། ཨ་ནི་ཡ་བཀའ་འདྲི་གཅིག་ཞུ་གི་ཡོད། བཀའ་ལན་ཐུགས་རྗེ་གནང་རོགས་གནང་། ད་ད་མི་ངོ་མའི་བོད་པའི་འཐབ་རྩོད་ཟེར་ཡ་དོན་དག་ལ་བོད་ཀྱི་གཞི་མེད་ཁོར་ཡུག་དེ་བསྐྲུན་ནས་ད་ལོ་ཏོག་ནང་དུ་ཕྱིན་པ་རེད་དེ། ད་འདས་པའི་ལོ་40རིང་ག་ལ་ཡ་ད་འདི་མུར་ད་འགུལ་སྐྱོད་རྩ་ནས་ཐེབས་སུ་མེད་པ་དེ་རེད། ཕྱོགས་ག་ནས་བལྟས་ནས་ད་འདི་མདུན་སྐྱོད་བྱས་ཨ་ཡོད་བསམ་པའི་རྣམ་རྟོག་ཡོད་དེ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ད་ཕྱི་ནང་ཚང་མ་ལོག་གི་ཐུགས་རེ་བྱས་ནས་གནང་གི་ཡོད་རེད། རྒྱ་ནག་ནང་ལ་འགྱུར་བ་འགྲོ་གི་ཡོད་རེད། བྱས་ཙང་ཅིག་མེད་འགྲོ། ད་ལོ་འདི་ལ་ཡ་འབྲེལ་ལམ་བསྐྱར་གསོ་ཡོང་གི་རེད་བསམ་པའི་དེ་འདྲའི་གི་ད་ཚོར་སྣང་ཅིག་ཏན་ཏན་འདུག་ད་ཅིག་སྐུ་ཞབས་ཀྱི་མྱོང་ཚོར་ངོས་ནས་ཅིག་ལོ་འདིའམ་ཡང་ན་ལོ་གཅིག་རྗེས་ལ་ཡ་ཅིག་འབྲེལ་ལམ་འདི་བསྐྱར་གསོ་ཡོང་ཡས་ཀྱི་ཐུགས་རེ་གནང་ཨ་ཡོད། ད་ལྟའི་ང་ཚོ་ནས་ཚང་མ་ལོག་གི་བོད་མིའི་སྒྲིག་འཛུགས་དང་ཨ་ནི་སྤྱི་འཐུས། ལྷག་པར་དུ་མི་མང་པོ་ཅིག་གིས་ཨ་ནི་རེ་བ་ཞུ་དང་ཞུ་བཞིན་པ་རེད། ད་དེ་འབྲེལ་ལམ་དེ་གནང་དང་མ་གནང་ཟེར་ནས་ང་ཚོའི་ལག་པ་ཡོད་མ་རེད་བ། ང་ཚོས་རེ་བ་ཆེན་པོ་ག་ཚོད་བྱས་ནས་རྒྱ་ནག་གཞུང་གིས་འགུལ་སྐྱོད་མ་བཏང་བ་ཡིན་ན་ཨ་ནི་ང་ཚོ་བྱེད་ཐབས་མི་འདུག་ག་དེ་ཡིན་དུས་ག་ནས་ད་ང་ཚོ་རེ་བ་དེ་མུ་མཐུད་བྱས་ང་ཚོ་ཐབས་ཤེས་གནང་གནང་གི་རེད་ལ། ད་དུང་ང་ཚོ་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་རེད། ད་བོད་རྒྱ་ཞི་མོལ་དེ་གནང་པ་ཡིན་ན། དངོས་གནས་ཀྱི་གདོང་ནས་གདོང་ཐུག་བྱས་ཨ་ནི་ག་རེ་རྒྱ་ནག་ལ་ཕན་པ་ཅིག་དང་བོད་ལ་ཕན་པ་གཉིས་སྨན་གྱི་ལམ་ཅིག་ཡིན་པ་ཡིན་དུས་དེ་དབུ་མའི་ལམ་གྱི་ཐོག་ནས་འགྲོ་ཡ་དང་དེ་ཚང་མ་ལོ། དེ་མ་གཏོགས་ཀྱི་རྒྱ་ནག་གཞུང་གི་ཧམ་བཤད་དང་དེ་འདྲ་བྱས་བྱས་ད་འཛམ་བུ་གླིང་ལ་ད་དུང་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་རང་བཙན་རྩོད་ཀྱི་ཡོད་པ་དང་རེད་བ། ཨ་ནི་དེ་འདྲའི་ཐོག་ནས་ཅིག་མང་པོ་བཤད་བསྡད་དུས་ག་ནས་ད་དེ་ག་ང་རང་ཚོ་ངོས་ནས་ད་ང་རང་ད་ལྟ་ཅིག་ སྐུ་ཞབས་ད་ཅིག་ཡུ་རོབ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་རེ་བ་དེ་མུ་མཐུད་ཅིག་རྒྱབ་ཀྱི་ཡིན་ལ་དེ་ཏན་ཏན་ཅིག་འགྲུབ་ཀྱི་རེད་བསམ་གྱི་འདུག་ལགས་ལགས་སོ། དུས་ཚོད་རྒྱུན་དེ་མཚམས་འཇོག་ཞུ་གི་ཡིན། ད་གཙོ་བོ་བོད་ཀྱི་ཞི་མོལ་གྲོས་མོལ་དེ་འགོ་བཙུགས་ཐུབ་ཀྱི་ཡོད་མེད་ང་ཚོས་རེ་མི་རེ་བའི་སེམས་ཀྱི་དང་གཅིག་བྱས་ན་ཡང་བསྐྱར་ང་ཚོ་དེའི་ཐོག་ལ་ཡ་བསྐྱར་དུ་བཀའ་མོལ་གནང་གོ་སྐབས་རག་གི་རེད། ང་ཚོའི་ལས་རིམ་ཐོག་ལ་ཡ་ཡུ་རོབ་སྤྱི་འཐུས་དང་སི་པེན་བོད་ཀྱི་འགན་འཛིན་ཐུབ་བསྟན་དབང་ཆེན་ལགས་ང་ཚོའི་ལས་རིམ་ཐོག་ལ་ཕེབས་པ་ལ་ཡ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།